སློབ་གྲྭ་འདི་ཕྱིར་ར་འཚོགས་རྒྱུའི་ཡི་གེ་ཚང་མ་བྱིན་ནས། ཆོག་མཆན་ཚང་མ། སློབ་གྲྭ་འདི་ཕྱིར་ར་འཚོགས་རྒྱུའི་ཡི་གེ་ཚང་མ་བྱིན་ནས། ཆོག་མཆན་ཚང་མ་བཀོད་ནས། ད་མྱུར་དུ་འཚོགས་བཏང་ན་ཆོག་ནོ་རྒྱུ་མཚན་དང་ངོས་བཞག་ལགས་སོ། ད་དེ་རིང་ད་ཨ་ཇོ་རྨ་རྒྱལ་དགོན་པ་ད་བསྟན་པ་ཡང་དར་གི་རྗེས་ནས་ད་དབུ་མ་གི་འཛིན་གྲྭ་ཐེངས་13པ་དེ་རིང་དབུ་མའི་ད་ཁ་ཆེམས་ཀྱི་དུས་ཚོད་འདི་མོ་གི་ཕུན་སུམ་ཚོགས་པ་འདི་མོ་ཟིག་རེད། དེ་ཡིན་དང་ན་ད་ཐོག་མར་ངས་འདི་གི་བླ་མ་དགེ་བའི་བཤེས་གཉེན་རྣམས་དབུ་བཞུགས་ཀྱི་ད་གྲྭ་ཚང་འདུས་པ་རྒྱ་མཚོ་དེ་གི་དད་ལྡན་མང་ཚོགས་ལྟད་མོ་བ་སུ་དང་སུ་ཡིན་ན་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ནི་ཡིན། དེ་ཡིན་དང་ན་ད་དེ་རིང་གཙོ་བོ་བསླབ་བྱ་གཏོང་དགོས་ནི་ཉིན་གི་ཁྲིད་ད་ཁྱད་པར་དུ་ད་འུ་ཆོ་གི་མི་ལ་འཆམ་དགོས་ནི་སྐབས་འདི་ད་ས་ཆ་གང་ནས་ཡིན་ན་ར་གཙོ་བོ་འདིའི་ནང་ནས་ཆོས་དང་འཇིག་རྟེན་གྱི་ཕྱོགས་ཀྱི་བྱ་བ་འདི་བསླབ་བྱ་གཏོང་དགོས་ནི་དུས་ཚོད་དེ་མོ་རེད། དེ་ཡིན་དང་ན་ད་གོང་ནས་མཁན་པོ་རྣམ་པ་གི་ད་ཆོས་ཕྱོགས་དང་འབྲེལ་བའི་ད་འདི་མོ་གི་བསླབ་བྱ་གྱ་ནོམ་པ་མང་ང་གནང་དང་། ད་དེ་ཡིན་དང་རེད། ངས་གཙོ་བོ་ད་ཅིག་དེང་སྐབས་ཀྱི་སྤྱི་ཚོགས་ཀྱི་ཕྱོགས་ཀྱི་འདི་ལྟ་ཚུལ་ཙིག་གམ་མདོར་བསྡུས་ཟིག་ཞུ་བསམ་གི་ཡོད། ད་དུ་མ་གཏོགས་གཞན་ཁེ་རེ་ཅང་ཞུ་ར་མི་ཤེས་གི་རེད། ད་ཞུ་འདོད་པར་ཞུ་རྒྱུ་གི་བསམ་པ་ར་མེད། དེ་ཡིན་དང་ན་ད་གཙོ་བོ་ད་འཇིག་རྟེན་བདེ་ཞིང་ལོ་ལེགས་དང་། འབྲུ་རྣམས་འཕེལ་ཞིང་ཆོས་འཕེལ་དང་། བདེ་ལེགས་ཕུན་སུམ་ཚོགས་པ་དང་། ཡིད་ལ་འདོད་པ་ཀུན་འགྲུབ་ཤོག་ཞེས་གསུངས་པ་ནང་བཞིན་དུ། ད་འཇིག་རྟེན་ད་བདེ་ཞིང་སྐྱིད་པ་འདི་མོ་ཡོང་དགོས་དང་ན། ད་སྤྱིར་བཏང་བཤད་ཀྱི་ན་འཇིག་རྟེན་འདི་སྣ་ཁ་མང་ང་ཞིག་ཡོད་གི་ར། ད་འུ་ཆོ་གི་ད་གོ་ལ་འདིའི་སྟེང་ནས་མཚོན་ཁ་ཡེད་ཀྱི་ན། ད་འདི་བརྟེན་ནས་ད་འོ་ནོ། ད་འདི་ཁི་གི་སྣོད་ཀྱི་ཆ་ཡིན་ནོ། བཅུད་ཀྱི་ཆ་གི་སེམས་ཅན། ཡང་ཁི་གི་འདི་མོ་མང་ང་ཟིག་ར་མཉམ་གཅིག་ག་ད་འདི་ཡི་ད་འོ་ནི་རེད། དེ་ཡིན་དང་ན་བཟང་ངན་གི་ཆ་དང་ཆེ་ཆུང་གི་ཆ་འདི་མོ་སྣ་ཁ་མང་ང་ཟིག་ཡོད་གི། དེ་ཡིན་དང་ན་ད་ད་ཆའི་གོང་ནས་མཁན་པོ་རྣམ་པ་གི་གསུང་བ་ནང་བཞིན་དུ་ད་བདེ་སྐྱིད་ཟེར་གོ་ནོ། ཞི་བདེ་ཟེར་གོ་ནོ་འདི་གཙོ་བོ་སེམས་ལ་རག་ལས་དགོས་པ་རེད་ཟེར། དེ་ཡི་གསུང་གོ་ནོ་དེ་ཇི་མ་ཇི་བཞིན་དེ་ལྟ་བུ་རེད། དེ་ཡིན་དང་ན་ད་ངས་འདི་ནས་གཙོ་བོ་ད་འཇིག་རྟེན་གྱི་ཆ་ནས་བཤད་ཀྱི་ན་དེང་སྐབས་ད་འཛམ་གླིང་རྒྱལ་ཁབ་མང་ང་ཟིག་ཡོད་གི། རྒྱལ་ཁབ་རེ་རེ་བཞིན་དུ་ཡང་དེ་ལ་ཞིང་ཆེན་དང་ཁུལ་ལ་སོགས་པ་ཡང་རིམ་པ་བཞིན་དུ་མང་ང་ས་གནས་འདི་ཡི་འདི་རིགས་འདི་ཚང་མ་འཇིག་རྟེན་ཆུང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 ་། ཐ་ན་ཁྱིམ་ཚང་གཅིག་མཚོན་ཁ་ཡེད་ཀྱི་ན་ར་ད་ཁྱིམ་ཚང་གི་འཇིག་རྟེན་གཅིག་ཡོད་གི་ཡོད་ནི་རེད། དེ་ཡིན་དང་ན་འདི་ཚང་མ་རང་གི་ད་ཅིག་ལས་ཀྱི་དབང་གིས་འདི་ཡང་ཁི་གེ་བཟང་ངན་ཆེ་ཆུང་མང་ང་ཟིག་ཡོད་གི། དེ་ཡིན་དང་ན་ད་འུ་ཆོ་དེང་སྐབས་ཀྲུང་གོའི་རྒྱལ་ཁབ་ལྟ་བུ་མཚོན་ཁ་ཡེད་ཀྱི་ན་ད་ཅིག་འཐབ་འཁྲུག་མེད་ནི། དཔལ་འབྱོར་དང་ད་འདི་མོ་ཚང་མ་འཛོམས་ནས་བསྡད་པ་ནི། རྒྱལ་ཁབ་གཞན་དང་གཞན་གྱི་དེང་སྐབས་ཀྱི་ཁི་གེ་ཧ་ཅང་གི་འཐབ་འཁྲུག་མང་ས། ད་གི་མུ་གེ་མང་ས། ད་འདི་མོ་དེ་ཡོང་རྒྱུ་ན་ད་འདི་ཕྱོགས་ཀྱི་ཧ་ཅང་བདེ་སྐྱིད་དང་ལྡན་པ་ཡིན་ནོ། ད་དེ་མོ་གི་རང་གི་དུས་ཟིག་ཁེལ་ཡོད་ནི་དེ་ལྟ་བུ་རེད། དེ་ཡིན་དང་ན་ད་འུ་ཆོ་གི་དེང་སྐབས་ཀྱི་དུས་ཚོད་འདི་ལྟ་བུ་མཚོན་གྱི་ན་ད་ཧ་ཅང་ད་དར་རྒྱས་ཆེ་ནི། འཛམ་གླིང་གི་གང་དང་གང་ཡིན་ན་ར་དར་རྒྱས་ཆེ་དགོས་ནི་དུས་རབས་འདི་མོ་ཟིག་རེད། ད་དུས་རབས་འདི་ལ་ད་ཅིག་ད་ཡར་སྔོན་མཚོན་ཁ་ཡེད་ཀྱི་ན་འུ་ཆོ་ད་ཅིག་གཙོ་བོ་བཟོ་ལས་ཀྱི་ཕྱོགས་ཡིན་ན་ར་ཆོག་གི། ད་གང་དང་གང་ཡིན་ན་ར་ད་འཕེལ་རྒྱས་ཀྱི་རིམ་པ་མང་ང་ཟིག་ལ་བརྟེན་ནས་ད་དེང་སྐབས་ཀྱི་ད་དུས་རབས་21པའི་ད་ཚན་རིག་གི་ད་ཅིག་དུས་རབས་དེ་ནས་ཆི་ཟིག་རེད་ཟེར་དང་ན། ད་དེང་སྐབས་AI ཟེར་གོ་ནོ་གི་མིའི་བཟོས་ད་ཅིག་གི་འཕྲུལ་སྟོབས་ཟེར་ན། ད་འདི་མོ་གི་དུས་ཁྱད་པར་ཅན་ཟིག་ཐོན་ནོ་ནི་དེ་མོ་ཟིག་ཡིན་ནི། དེ་ཡིན་དང་ནི་ད་ཚང་མ་ངས་དེ་རིང་འདི་ནས་གོ་བརྡ་ཟིག་མངགས་རྒྱུ། ཚང་མ་གི་རང་གི་འཇིག་རྟེན་འདི་མོ་ཟིག་ག་སྐྱེས། དེང་སྐབས་ཀྱི་དུས་ཚོད་འདི་ཆི་མོ་ཟིག་ཡིན་ནི་རྒྱུ་མཚན་དེ་ཤེས་དགོས་གི། ད་ལྟ་རེད། ད་བར་འདི་གི་འཛམ་གླིང་གི་དུས་རབས་འདི་ད་ཆི་ཟིག་རེད། ཚན་རིག་ཧ་ཅང་དར་ཡིན། ད་ཞིག་གི་དེ་མོ་ཟིག་རེད། ལྷག་པར་དུ་ཀྲུང་གོའི་རྒྱལ་ཁབ་ལྟ་བུ་མཚོན་ཁ་ཡེད་ཀྱི་ན་དཔལ་འབྱོར་གྱི་ཆུ་ཚད་ཧ་ཅང་ད་མྱུར་ནས་མྱུར་བ་ལས་ད་རུང་བར་བསམ་ཡུལ་ལས་འདས་པ་ཟིག་རྒྱལ་ཁབ་ཚང་མ་གི་ཁུ་གི་ཀྲུང་གོ་གི་དཔལ་འབྱོར་འཕེལ་རྒྱས་ཀྱི་གོ་རིམ་འདི་ད་ ད་ཅིག་གཞན་གྱི་ཚད་ལས་བརྒལ་བ་གི་དེ་མོ་འཕེལ་རྒྱས་མགྱོགས་མྱུར་གྱི་སྒོ་ནས་ད་ལོ་མང་ང་ཟིག་མ་འགོར་ར་ད་དེ་མོ་ཡང་འཕེལ་རྒྱས་སོང་ནས་དེ་མོ་རྒྱལ་ཁབ་ཟིག་རེད་ཟེར་དེ་བཤད་ཀྱི་ཡོད་ནི་རེད། དེ་ཡིན་དང་ན་འདི་མོ་འཕེལ་རྒྱས་སོང་ཡོད་ན་འདིའི་སྐབས་འདི་ཡང་འུ་ཆོ་ཁུལ་གྱི་ཀྲུང་གོའི་རྒྱལ་ཁབ་ཀྱི་ནང་ཁུལ་ནས་བཟུང་སྐད་ཅིག་ན་ར་ད་ཤར་ལྷོ་གི་ཁྱད་པར། ནུབ་བྱང་གི་ཁྱད་པར་འདི་ཡོད་ནི། ནང་ཁུལ་ནས་ཡང་ས་ར་འདི་ཡོང་དང་ན་ཡོང་རི་ས་ཚོ་ད་འུ་ཆོ་གི་ནུབ་ཕྱོགས་གི་ས་ཁུལ་ད་འདི་ཚོ་མཚོན་ཁ་ཡ་བྱས་ན་ཙི་གེ་ཟིག་ཡང་ཁྱོན་ཡོངས་ང་བསྡུར་འགྱོ་བྱས་ན་ད་དཔལ་འབྱོར་གི་ཆ་རྐྱེན་གང་དང་གང་གི་ཆ་ནས་བཤད་ན་ཡང་རྒྱལ་ཡོངས་ཁྱོན་ཡོངས་ལ་བསྡུར་རི་སོང་ན་ད་ཞན་གི་ཡོད་ནི་དེ་མོ་ཟིག་རེད། དེ་ཡིན་དང་ན་ད་འདི་ཞན་གི་ཡོད་ནོ་གི་རྒྱུ་མཚན་དེ་ཤེས་དགོས་ནི་རེད། ཆི་ཟིག་ཤེས་དགོས་གི་ཟེར་དང་ན་འུ་ཆོ་ཚན་རིག་དར་བའི་སྐབས་དེ་ཚན་རིག་མ་སྦྱངས་ནི་རེད། བཟོ་ལས་གི་དུས་རབས་ཀྱི་སྐབས་དེ་བཟོ་ལས་གི་ཨོ་ལེ་དེ་མ་འབུད་ནི་རེད། ད་གི་ད་རིག་གནས་ཤེས་བྱ་སྦྱངས་ནི་སྐབས་དེ་རིག་གནས་ཤེས་བྱ་སྦྱངས་ནོ་རྫ་མ་ཆོད་ནི་རེད། དེ་ཡིས་མ་ཆོད་ལ་ཆེ་རེ་སོང་ད་རང་ལ་ཡོད་པའི་ཡོན་ཏན་གྱི་རྨང་གཞི་དེ་ལ་བརྟེན་ནས་དཔལ་འབྱོར་དང་བདེ་སྐྱིད་ཀྱི་ཆུ་ཚད་ད་དེ་མོ་ཟིག་མ་གཏོགས་འཛོམས་གི་ཡོད་ནི་མ་རེད། དེའི་རྒྱུ་མཚན་གྱིས་ད་དེང་སྐབས་ཀྱི་དུས་ཚོད་འདི་ད་ཧ་ཅང་ཚན་རིག་དར་བའི་དེ་མོ་རེད། ལྷག་པར་དུ་ད་ལྟའི་ཉེ་ལམ་གྱི་ལོ་10་གི་རིང་ཡར་སྔོན་འདི་ད་ཆི་ཟིག་རེད་ཟེར་ན་ད་AI་གི་དུས་རབས་དུ་ཟེར་གོ་ནི་རེད། ད་མིས་བཟོས་འཕྲུལ་སྟོབས་ཀྱི་དུས་རབས་དུ་ཟེར་གོ་ནི། ད་ཆི་ཟིག་རེད་ཟེར་དང་ན་དོ་ཆི་ཟེར་གོ་ནི་རེད་ཟེར་དང་ན་འུ་ཆོ་ད་རུང་མང་ང་ཟིག་གི་རྒྱུ་མཚན་དུ་ཤེས་གོ་ནི་མ་རེད། ད་རྒྱལ་ཁབ་ཀྱི་འཕེལ་རྒྱས། འཛམ་གླིང་གི་འཕེལ་རྒྱས། ད་ཀྲུང་གོའི་རྒྱལ་ཁབ་འདི་མོ་འཕེལ་རྒྱས་ཡ་སོང་བ་ན་ད་མ་འོངས་པ་ན་ཆི་ཡིན་འགྱོ་རྒྱུ་རེད། ཆི་ཡིན་འཕེལ་རྒྱུ་རེད། ད་འུ་ཆོ་ཆི་ཡིན་འཕེལ་དགོས་ནི་རེད། ཆི་ཡིན་རྩད་ཆོད་དགོས་ནི་རེད། དེ་ཤེས་དགོས་ནི་རེད། དེ་ད་ཚང་མ་གི་མཉམ་པར་འཇོག་གི་མེད་ནི་གི་བྱ་བ་གལ་ཆེན་ཟིག་རེད་བསམ་གི་ཡོད། དེའི་རྒྱུ་མཚན་གི་ད་དུས་རབས་འདི་མོ་ཟིག་ག་འཕྲད་སོང་རེད་ས་ཚོ་ད། ད་མིས་བཟོས་འཕྲུལ་སྟོབས་ལ་བརྟེན་ནས་ཆི་ཟིག་ཡེད་དགོས་ནི་རེད་ཟེར་དང་ན་ད། ད་མ་འོངས་པ་ན་དགེ་རྒན་དགོས་ནི་མ་རེད། ད་འུ་ཆོ་ན་ད་རུང་བ་ར་དགེ་རྒན་གི་ཕྲུ་གུ་ད་བ་ནི་རེད་མ་གཏོགས། དེང་སྐབས་ཧྲང་ཧའེ་ན་འདྲ་འདི་མོ་མང་ང་ཟིག་ན་ད་ཁི་གེ་ཉན་ཡེད་ནི་མ་རེད། ད་འཕྲུལ་ཆས་གི་ད་དཔེ་ཁྲིད་ཡེད་གི་ཡོད། འཕྲུལ་ཆས་ཡོང་ངེ་དཔེ་ཁྲིད། དགེ་རྒན་ཚང་མ་འཕྲུལ་ཆས་ཡིན། ཨོ་ལེ། ད་ཆི་ཟིག་རེད་ཟེར་དང་ན་ད་ན་ནིང་གི་ལོ་མཇུག་གི་ནས་བཟུང་སྟེ་པེ་ཅིན་གི་ཆིང་ཧྭ་སློབ་གྲྭ་ཆེན་མོ་གི་མི་མ་ཡིན་པའི་ད་ཆི་གི་འུ་ཆོ་གི་འཕྲུལ་ཆས་གི་སྟོབས་ལ་བརྟེན་ནས་གི་སྨན་ཁང་བཙུགས་བཞག་ནི། དེའི་ནང་ན་མྱི་ཡོད་ནི་མ་རེད། ཚང་མ་འཕྲུལ་ཆས་གི་སྨན་པ་ཏག་ཏག་ཡིན། འཕྲུལ་ཆས་གི་སྨན་པ་ཏག་ཏག་ཡིན། ད་དེ་ལྟ་བུ་མཚོན་ཁ་ཡེད་ཀྱི་ན། ད་ཞིག་གི་འཕྲུལ་ཆས་གི་སྨན་པ་ལྟ་བུ་མཚོན་ཁ་ཡེད་ཀྱི་ན་ར། ད་དེ་སྒོ་བསྟེན་21། དེ་གི་ད་ཁིར་གི་ནད་རིགས་མི་འདྲ་ནི་ཟིག་གི། ཨོ་ལེ། 300། ད་དེ་ཡི་ད་ལི་དེ་སྨན་ཁང་འདི་ལྟ་བུ་མཚོན་ཁ་ཡེད་ཀྱི་ན་དེ་ཡི་ལྟ་དགོས་ནི། ད་དེ་མོ་ཟིག་རེད། དེ་ཡིན་དང་ན་ད་འུ་ཆོ་ཤེས་དགོས་རྒྱུ་ཆི་ཟིག་རེད་ཟེར་ན། ད་འུ་ཆོ་འདི་ཡི་བསྡད་བཏང་ན་ཁོམ་མེ་ད་འོ་ཁི་ར་ཆི་ཡི་ཁོམ་རྒྱུ་རེད་ཟེར་ན། ད་ཁོམ་ཚིག་ད་ཁོམ་གི་འཇུག་རྒྱུ་ནི་རེད། དེ་ཤེས་དགོས་ནི། འུ་ཆོ་མང་ང་ཟིག་གི་ད་ད་ལྟའི་བར་ཕྱུགས་འཚོ་ནི་ཡོད་ནི་མ་རེད། ད་ལོ་ང་ཟིག་གི་ནང་ནས་ཕྱུགས་འཚོས་བསྡད་བཏང་ན་ད་དེ་ད་མྱི་ཐོན་ནི་མ་རེད། ད་མགྱོགས་མྱུར་གི་ཕྱུགས་འཚོ་ནི་གི་འཕྲུལ་ཆས་ཐོན་རྒྱུ་རེད། ཨོ་ལེ། འདི་ཐོན་གི་ཞིག་ར་ཁྱོད་དགོས་དགོས་ནི་མ་རེད། ད་དེ་གི་ཕྱུགས་འཚོས་ནི་ཆི་ཡིན་འཚོ་རྒྱུ་རེད་ཟེར་བཏང་ན། ཨོ་ལེ། ཟོག་དེ་ཡོད་ན་དེར་གི་དེ་ཁ་བྱང་ར་མདོག་ག་ར་དེ་ཚང་མ་ཁྲིག་སེ་བཏང་བཞག་བཏང་ན། དེ་རིང་ཟོག་དེ་གང་ན་འགྱོ་དགོས་ནི། ཆི་ཟིག་ཡེད་དགོས་ནི། རྩྭ་ཟ་གི་ཡོད་མེད། ནད་བྱུང་གི་ཡོད་མེད་ཚང་མ་དེ་གི་ཤེས་ནི་རེད། དེ་འཕྲུལ་ཆས་གི་དེ། ཨོ་ལེ། དེ་མོ་གི་ལོག་ཡོང་རེ་ས་ཚོ་ད་ཁྱོད་ཟོག་རྫི་ར་དགོས་རྒྱུ་མ་རེད། ད་ཁྱོད་ཟོག་རྫི་ར་མ་ཉན་ནི་སྐབས་དེ་ད་ཁྱོད་ཆི་ཟིག་ཁ་གསོ་རྒྱུ་རེད། འོ་དོན་འདང་རྒྱག་གོ་ནི་མ་རེད། ད་ཁྱོད་ངེས་པར་དུ་འདང་རྒྱག་ད་ཅང་ཟིག་འགོར་རྒྱུ་ཡིན་ནི་མ་རེད། ད་ད་བར་ནས་ཁྱོད་གི་དགེ་རྒན་གི་ལས་གནས་ལས་བྱ་ལྟ་རྒྱུ། སློབ་མ་རེ་རེ་གི་ལས་བྱ་བྲིས་ནོ་མི་འདྲ་གི་མོ། དེ་ཚང་མ་ལས་བྱ་ལྟ་ནོ་ད་བར་འདི་མཚོ་ནུབ་ར་མཚོ་བྱང་གཉིས་ཀྱིས་ཁྱེད་གཉིས་ཀྱི་གན་རྒྱ་བཞག་དང་ད་དེ། ད་དགེ་རྒན་ཆ་བོ་གི་ལས་བྱ་དེ་གི་འཕྲུལ་ཆས་ལྟ་རྒྱུ་རེད། དགེ་རྒན་དགོས་གོ་ནི་མ་རེད། ཨོ། ད་དེ་ཡིན་དང་ན་འུ་ཆོ་ད་རུང་མགོ་ལོག་ད་རུང་ཐོན་མེད་ཁི་ར། ད་མུ་མཐུད་དུ་ཐོན་རྒྱུ་རེད། རིམ་པ་བཞིན་དུ་འདི་ཤེས་ཐོན་གི་ཞིག་ར་ད། ད་འུ་ཆོ་གི་ཆི་ཟིག་ལས་རྒྱུ་ཡིན། ཆི་འདུག་རྒྱུ་ཡིན། ཨོ་དེ་ད་ངེས་པར་དུ་ད་འདང་རྒྱག་དགོས་སོང་ནི་རེད། འདང་མི་རྒྱག་རང་དབང་ཡོད་ནི་མ་རེད། དེའི་རྒྱུ་མཚན་གྱིས་དུས་རབས་འདི་དང་བསྟུན་ནས་འཕེལ་རྒྱས་འདི་ཙམ་ཆོད་དགོས་ནི་ཟིག་ཡིན་ན། ཨོ་ད་ངེས་པར་དུ་དེང་སྐབས་ཀྱི་དུས་རབས་ཀྱི་ཤེས་བྱ་འདི་ཚང་མ་སྦྱང་དགོས་ནི་རེད། ད་ཤེས་བྱ་འདི་ཚང་མ་ཁོང་ཆུད་ཡོད་འདོད་མེད་ནི་རེད་དུ་བསམ་ན་ཐང་། ད་ཐེངས་ཀྱི་AI་གི་དུས་རབས་ཀྱི་འདི་ད་ ཡོན་ཏན་མེད་ན་ར་འཕེལ་རྒྱས་ཡ་འགྱོ་ཆོག་རྒྱུ་གོ་སྐབས་ད་ཧ་ཅང་གི་གལ་ཆེན་ཟིག་ཡིན་ནི་དེ་ཡིན་འདི། ད་ཡོན་ཏན་ཟེར་གོ་ནོ་དེ་ཨེ་ཡ་ཟེར་གོ་ནོ་གི་འདི་ཟ་ཆོག་ནི་མ་རེད། འདི་ཆི་ཟིག་ཟེར་ན་མྱི་གཅིག་གི་དེང་སྐབས་ད་གི་ཆོ་འདི་ནས་ཁྲིམས་ཟིག་ག་ཁྲིམས་རྩོད་བཙུགས་ཡོད་གི། གཅིག་ག་ཁྲིམས་མ་གཏུག་དགོས་གི། དེ་གི་ཨོ་ལེ་ཁྲིམས་གཏུག་ནོ་གི་ཁྲིམས་རྩོད་གི་མི་སྣ་ཟིག་བཙལ་དགོས་ག། ཨེ་རང་གི་གོ་མ་ཤེས་ན་ད་འདི་ཁ་པར་ནང་ན་ཡོད་ནི། ཨོ་ལེ། གོ་ཤེས་སོང་ན་གྱོད་གཞི་འདི་མོ་འདི་མོ་ཟིག་ཡིན། དོན་དག་འདི་མོ་འདི་མོ་ཟིག་ཡོད་གི། ཕ་རོལ་གི་འདི་ཡི་བྱ་གོ་གི། ང་བདེན་དཔང་ག་ཡོད་འདི་ཡོད། ད་ཁི་གི་ཁྲིམས་གི་ཆ་ནས་བཤད་ཀྱི་ན་འདི་ཆི་ཡི་ད་ལི་བཤད་ན་འགྲིག་གི། ཆི་ཟིག་ཐག་གི་གཅོད་དགོས་གི་ཟེར་དང་ན། ཁྱོད་སྐར་ཆ་ཆ་ཟིག་གི་ནང་ནས་ཆེས་འགོར་ན་ར་སྐར་ཆ་གསུམ་བཞི་ཟིག་འདི་དགོས་ཀྱི་མ་རེད། ད་འཛམ་གླིང་ན་ཁྲིམས་ཞིབ་པ་ཟིག་ཡོད་ཡོད་གོ། ཀླད་པའི་ནང་ན་ཡོད་ཡོད་གོ། དེ་ཁ་ཚང་ཤེས་ནི། ཨོ་ལེ། དེ་ཤེས་ནི་དེ་ཉང་ཅིལ་དེ་དེ་ད་ལི་ད་ཁྱོད་ཁྲིམས་དེ་འདི་ཡི་བྱ་དགོས་ག་ཡི་བྱ་དགོས་གི། དེ་ཡི་ཐག་གི་གཅོད་ཀྱི་ནི་མ་འོངས་ན་ད་ཁྲིམས་རྩོད་པ་དྲུང་ཡིག་པ་ད་དེ་མོ་དག་སྐྱེ་རུ་དགོས་ནི་མ་རེད། དེ་ཡིན་དང་ན་ཨེ་ཟེར་གོ་ནོ་འདི་རང་ལག་རྩལ་ཙམ་མ་ཡིན་པར་ད་འུ་ཆོ་གི་ལས་རྒྱུ་གི་ཕྱོགས་དུ་ད་ཅིག་ཡོད་ཡོད་གི་ད་ཁིར་གི་ལས་ཐུབ་ནི་རེད། ད་དགོན་པ་ལྟ་བུ་མཚོན་ཁ་ཡི་ཅི་ན་ཆོས་སྒྲུབ་ས་བོ་རེད། ཆོས་སྒྲུབ་ས་བོ་རེད། ད་ཁིར་གི་དད་པ་ཡོད་ནི་མ་རེད། ཁིར་གི་ད་ཅིག་གི་འདུ་ཤེས་ཀྱང་ཡོད་ནི་མ་རེད། ཡིན་ན་ར་ད་དགོན་པའི་ནང་གི་མཆོད་མེ་འཇོག་རྒྱུ་ན་འདྲ། ད་དཔེ་འཇོག་ག་ཡི་ཅི་ན་དགོན་པའི་ནང་ནས་བྱ་བ་སྒྲུབ་རྒྱུ་ཡོད་ཡོད་གོ། ཁིར་གི་བཤད་སྟངས་ད་ཁ་ཚང་ཁིར་གི་སྒྲུབ་རྒྱུ་ད་ཅིག་གི་སྒྲུབ་དགོས་ནི་མ་རེད། མ་འོངས་པ་ན་ཟ་མ་ར་མཚོན་ག་ཡི་ཅི་ན་ཟ་མ་ལས་དགོས་ནི་མ་རེད། ཨོ་ལེ། ཁིར་གི་བཤད་ལས་བཞག་བཏང་ནས་ཁིར་གི་ཟ་མ་ལས། ཨོ་ཙི་གི་ལོ་ལོན་ཟོག་ཉོ་རྒྱུ་ཡོད་ན་དེ་བཤད་ལས་བཞག་བཏང་ན་ཁིར་གི་དག་ཉོ་རེ་སྒོ་ཕྱེ་ལས་ཆི་ཟིག་ལས་དགོས་ན་ད་དེ་ཤེས་མི་ཤེས། ད་དེ་འཆད་ཀྱི་ཡོད་ནི་མ་རེད། ཁུ་ཀྱི་ཡོད་ནི་མ་རེད། ཨོ་ད་མྱི་ཟིག་གི་བ་གི་གཞུང་གི་འགྲན་པའི་ས་མེད་ནས་དེ་མོ་ཟིག་གི་ལོག་རྒྱུ་རེད། དེའི་སྐབས་དེ་ད་འུ་ཆོ་ཨོ་ད་དགེ་རྒན། ད་ལས་བཟོ་བ། ཞིང་བ། ཕྱུགས་བ། ཕྱུགས་རྫི། འབྲོག་པ། ད་ཚང་མ་ད་ཡར་རྒྱས་ཡིན་ནི་རེད་ཡ། ཨོ་ལེ། ད་ཆི་གི་ཡར་རྒྱས་ཡིན་ནི་རེད་ཟེར་བཏང་ན། ད་འུ་ཆོ་གི་དེ་དོ་སྣང་མེད། ད་ད་བར་འདི་འཛམ་གླིང་འདི་ཨུ་རུ་སང་སང་གི་སྐབས་རེད་ལ། ད་འདི་སྤྱིར་བཏང་བཤད་སྐད་ཀྱི་ན་འདི་སྔ་ཟིག་གི་ཡོང་ནི་རེད། ཡིན་ན་ར་ད་ཉེ་བའི་ལོ་འདི་ཆོ་རང་ད་ཞེ་གི་འཕེལ་རྒྱས་སོང་བ་ནི་རེད། ཁྱད་པར་དུ་ཨོ་ལེ་ཨ་རི་ནས་2015་གི་ལོ་གསར་དུ་བཙུགས་ནི་གི་མཐུན་གཉེར་ཁང་ཟིག་གི་ན་ནིང་གཞེས་ནིང་ད་2022་ལོ་འདི་ད་ཆི་ཟིག་ག་ཡོད་ནི་རེད་ཟེར་བཏང་ན། ཆེད་ཊི་ཇི་པི་ཊི་ད་ཅིག་ཐི་སི་ཀོ་ནོ་འདི་མོ་གི་ཁི་གི་མ་ལག་ཟིག་ད་འདི་དབྱིན་སྐད་གི་ད་ངི་འདོན་མི་ཤེས་གི། འདི་མོ་གི་མ་ལག་ཟིག་ལས་ཡོད་ནི། དེ་ལས་ད་ངི་ད་ཆི་ཟིག་ཡེད་གོ་ནི་རེད་ཟེར་བཏང་ན། ད་འདི་ད་ཨོ་ད་ཅིག་ཁྱོད་ཆོས་ལུགས་ཀྱི་ཕྱོགས་གི་གཞུང་ཟིག་གི་དོགས་པ་གཅོད་དགོས་བཏང་ན། ཁིར་གི་བཀའ་བསྟན་འགྱུར་གང་ཟིག་གི་ནང་གི་ཁྱོད་དྲི་བ་ཟིག་ཡོད་བཏང་ན། ཁྱོད་ཐད་ཀར་གི་དྲིས་བཏང་ན་ད་སྐར་ཆ་གསུམ་བཞི་དུ་མི་དེ་མི་དགོས་གི། ད་ང་ཚོ་དེ་ཞིག་གི་ཚོད་ལྟ་མང་ང་ཡོད། མང་ང་ཡོད། ཨོ་དེའི་འཕྲོ་ནས་ད་ཁིར་གི་དེའི་ནང་ནས་རྩོད་པ་ཡི་གི་ཞིག་བཏང་ན་ར། ཕྱི་རོལ་པ་གི་འདི་བཤད་གོ་ནི་རེད་དྲ། ནང་བསྟན་གི་ཆོས་ལུགས་གི་འདི་བཤད་གོ། འདི་ཁིར་གི་ཁུངས་གང་གཏུག་ནི་རེད་ཟེར་ན། ད་ཁུངས་དེ་ཡོད་ན་ཚང་མ་ཐོན་འཇོག་ནི་ད་ལྟ། དེ་དང་ལས་ས་ཚོ་ད་འུ་ཆོ་དེང་སྐབས་ཆེད་མཁས་པ་འཛམ་གླིང་ན་ཁྲི་ཚོ་སྟོང་ཚོ་ཡོད་ནི་དྲ། དེ་ཆོ་ཚང་མ་གི་ཀླད་པ་དེ་དང་ན་ར། ད་ཨེ་གི་འཕྲུལ་ཆས་གི་མི་སྣ་གཅིག་གི་ཀླད་པ་དོ་ནི་མ། དེའི་རྒྱུ་མཚན་གྱིས་ད་ཡོན་ཏན་ཟེར་གོ་ནོ་དེ་རིག་གནས་གི་འགྲན་རྩོད་དེ་ཨར་ནང་དགའ་སོང་ནི་རེད་ད། ད་ཆི་ཟིག་རེད་ཟེར་ན་འུ་ཆོ་བཀོལ་སྤྱོད་ཐུབ་དགོས་དང་ནི། ད་འུ་ཆོ་ལྟ་བུ་ཡིན་གྱི་ན། ང་ཆི་འུ་ཆོ་གི་བརྙན་འཕྲིན་གི་རྒྱུ་མཚན་བཤད་ན། ཁ་པར་གི་རྒྱུ་མཚན་བཤད་ན། ཚང་མ་ལྟ་མཚོན་གྱི་ན་ཧ་ཅང་གི་ཐག་རིང་ནས་གསང་བ་མི་ཤེས་ཀྱི་དཀའ་མོ་ཟིག་རིག་ན་ར། དེང་སྐབས་ལོ་ལོན་ཆ་གི་ར་བཀོལ་སྤྱོད་ཡེད་གོ་ཁ། ད་ལྟ་རང་ཡིན་གི། ད་ཚང་མ་གི་རྗེས་ནས་ད་གཅིག་གི་ཡོད་ཡོད་གི་ཙི་གེ་ཙི་གེ་སློབ་གི་སློབ་གི་ད་ཁ་ནས་ཚང་མ་གི་སློབ་ཡོད་ལོང་ནི་རེད། ད་གི་ད་དེ་ནང་བཞིན་དུ་ད་ད་བར་འདི་ད་ཨེ་ཡ་ཟེར་གོ་ནོ་འདི་ད་སྦྱང་དགོས་སོང་ནི། ད་འབྲོག་པ་ཡིན་ན་ར་སྦྱང་དགོས་སོང་ནི། ཁྱད་པར་དུ་ཁྱོད་ཀྱི་སློབ་གྲྭ་ཆེན་མོ་མཐར་ཕྱིན་གྱི་སློབ་མ་ཚང་མ་རང་ང་ཉ་ཡི་མ་བསྡད་ལ་ད་ངེས་པར་དུ་འདིར་འདི་སྦྱང་བཏང་ན་ད་ཆི་ཟིག་རེད་ཟེར་བཏང་ན། ད་ཉ་ཡི་ད་གི་སྒོར་མོ་བཙལ་ན་ར་བ་ནི་ཞིག་ད་འུ་ཆོ་གི་དེང་སྐབས་ད་ཆི་ཟིག་གོ་གི་ཟེར་བཏང་ན། དཔེ་འཇོག་ག་ཡེ་བྱས་ན། ད་གཉའ་ནང་ཟེར་གོ་ནོ་དེ་ད་རྒྱ་སྐད་གི་ཏུའུ་ཡིན་ཟེར་གོ་ནོ་དེ་ར། ད་གི་ཆིག་དབྱང་ད་ཁོའེ་ཧྲུའུ་ཟེར་དེ་ཡི་བཤད་གོ་ནོ། འདི་རིགས་འདི་ཚང་མ་ལྟ་བུ་མཚོན་ག་ཡེ་བྱས་ན། ད་འདིའི་ཟླ་བ་སྔོན་མ་བོ་ནང་ད་ཆེ་ཕི། དེ་སུས་ཟེར་གོ་ནོ་ད་འུ་ཆོ་གི་འདི་གི་འདི་ཕྱི་དྲིལ་ནས་ཡོང་ནོ་དེ་དག་གི་དེ་མིན་ན་ར། ད་འུ་ཆོ་གི་ན་ནིང་གི་ཟླ་བ་12པའི་ནང་ར་དོ་ཚིགས་གི་ཟླ་བ་དང་པོ་གི་ནང་ང་ད་ཆི་ཟིག་བུད་ནི་རེད་ཟེར་དང་ན་20འི་ནང་ང་ད་ཀྲུང་གོ་རྒྱལ་ཁབ་རང་གི་ནང་ནས། ཨོ། ད་ཆི་ཟིག་རེད་ཟེར་ན། ལིའང་ཝུན་ཧྥིན་ཟེར་གོ་ནོ་འདི་ཆོ་གི་རྩ་འཛུགས་འདི་གི་ད། ད་གི་ཀྲུང་གོ་རྒྱལ་ཁབ་གི་ད་སྔ་བྱུང་མ་མྱོང་བའི། ཨོ་ལེ། ད་ཁི་གི་མ་ལག་ད་ཁྱད་པར་གི་ཆོ་གི་AI་ཟེར་གོ་ནོ་གི་འདིའི་སྐོར་གི་ད་ཁི་གི་མ་ལག་ཁྱད་པར་བ། ཨོ་ལེ། ཏིབ་སི་ཁི་ཟེར་གོ་ནོ་འདི་བུད་བཏང་། འདི་བུད་བཏང་རེད། ད་འདི་ད་འཛམ་གླིང་གི་ཆ་ནས་བཤད་ཀྱི་ན་ད་འཛམ་གླིང་གི་ལག་རྩལ་ཚང་མ་ནང་གི་ད་སྔོན་ཐོན་གི་ལོག་སོང་ནི་འདི་ད། ད་སྔ་ན་ཧི་ལོ་ནོ་གི་ཨ་རི་གི་འདི་རིགས་འདི་ཁ་ཚང་ལ་ད་མགོ་ན་ནི་ད་དེང་སྐབས་འཛམ་གླིང་གི་གོ་བོ་ནི་འདི་མོ་ཟིག་གི་ལོག་སོང་ནི། དེ་ཡིན་དང་ན་ད་འདི་ལྟ་བུ་མཚོན་ཁ་ཡི་ཅི་ན་ད་ཆི་ཟིག་རེད་ཟེར་དང་ན། ད་འདི་རིམ་པ་བཞིན་དུ་ཟླ་བ་དང་པོ་ནང་ང་ཚན་པ་གཅིག་ན་ནིང་2004་གི། ཨོ་དེ་ནས་ད་ཟླ་བ་12པའི་ནང་དེ་གི་བི་གསུམ་པ། དེ་གི་དོ་ཚིགས་གི་ཟླ་བ་དང་པོ་ནང་ང་ད་དང་པོ་ཅན་གོ་འདི་བུད་བཏང་ནི་བུད་བཏང་རེད། ད་འཛམ་གླིང་འདི་ཡ་མཚན་གི་ཅིག་བཞག་ད་དེ་དེ་ཡི་དང་རེད་ས། ད་འདི་ད་ཆི་ཟིག་ཡེད་གོ་ནི་རེད་ཟེར་ན། ད་འདི་ཟླ་བ་འདི་ཡར་སྔོན་ན་འུ་ཆོ་གི་སྐད་འཕྲིན་དང་འདི་ཟུང་འབྲེལ་ཡེད་བཞག་ནི་རེད། ད་ད་བར་འདི་ད་སྐད་འཕྲིན་དང་ཟུང་འབྲེལ་ཡེད་དང་ད་ཆི་ཟིག་ཡོད་ཟེར་ན། ད་དཔལ་འབྱོར་སྒྲུབ་དགོས་དང་ན། ད་ཁྱོད་བརྙན་ཟིག་ལས་དགོས་དང་ན། ཨོ་ལེ་པར་ཟིག་དགོས་དང་ན། ད་ཁྱོད་དྲི་བ་ཆི་ཟིག་ཡོད་ན་ཐག་ཆི་ཟིག་གཅོད་དགོས་ན། ད་རང་གི་སྐད་འཕྲིན་གི་ནང་ནས་ད་ཚང་མ་ཐག་གཅོད་ཐུབ་ནི་ད་དེ་ལྟ་བུ་གི་ལོག་གོ་ནི། དེ་དང་རེད་ས་ཏོ་ད་འུ་ཆོ་གི་ཨོ་ད་འདིའི་ཕྱོགས་ཁ་སྦྱང་བ་ཡེད་དང་ན། འདིའི་ཕྱོགས་ཁ་སྦྱང་བ་ཡེད་དང་ན་དེང་སྐབས་འུ་ཆོ་གི་ཨོ་ལེ་ད་ཉན་ཨང་གི་ལམ་ལུགས་འདི་ལ་བརྟེན་ནས་དཔེ་འཇོག་གལ་ཆེ་ན་ཚོང་ལས་གི་བྱ་བ་སྒྲུབ་དང་ན་ར། ད་དེང་སྐབས་ནང་ལོགས་ཐུར་གི་ད་དེ་གི་སྔ་ན་གི་ནི་འདི་རེད་མ་ལྷོ་ཡི་བླ་མ་བུད་བཏང་ནི་ཚང་མ། ཨོ་ལེ་ད་ཞ་ཞི་གཡོར་གི་སོང་ནི་དགའ་མོ་ལོ་ལོན་ཆ་བོ་གི་ར། ཨོ་ལེ་ད་དེ་ལྷོ་ཡི་ཆེར་སོང་ད་ཉིན་རེ། ཨོ་ལེ་ད་སྒོར་མོ་ཡི་ཏྲེ་ད་རང་ཁའི་རྫ་ཧོ་ཟིག་གི་ད་ཡན་ཟིག་ལ་ངས་དེ་འདུག་ཐུབ་གི་ཡོད་ནི་རེད། ད་འུ་ཆོ་འདི་རེད་ཁོམ་ད་ཡོད་ནི་རེད། སྒོར་མོ་ཡོད་ནི་མ་རེད། སྒོར་མོ་དགོས་གོ་ནི་རེད། ད་རེད་དེ་སློབ་གི་ཡོད་ནི་རེད། ཨོ་ལེ། ཀྲུང་གོ་རྒྱལ་ཁབ་ན་དེང་སྐབས་དཔེ་འཇོག་གལ་ཆེ་ན་འུ་ཆོ་གི་ཨོ་ལེ་ད་གཉེན་ཉེ་དང་ཚོང་ག་ཉིད་ཅིག་ན་འདིའི་ད་གི་ལམ་ལུགས་དེ་བརྟེན་ནས་ཆེ་རེད་སི་ཀྲུང་གོ་རྒྱལ་ཁབ་གི་ཆེས་ཕྱུག་པོ་གི་ད་ཆེས་གི་མཐུན་གཉེར་ཁང་ཆེས་ཕྱུག་པོ་གི་མི་སྣ་གི་ལོག་སོང་ནི་རེད་མོ། དོ་ཚིགས་ཆི་ཟིག་ལོག་ནི་རེད། ད་འདི་བརྟེན་ནས་ད་མང་ཚོགས་ཚང་མ་གི་རང་རང་ས་ཆ་ནས་གང་ནས་བསྡད་ན་ཚོང་ཆེ་བརྒྱབ་ན་ཆོག་ནོ་གི་ལམ་ལུགས་འདི་ཡོད་ཚོང་ནི་ད། ད་ཚོང་རྣམ་པ་སྣ་ཚོགས་གི་ད་དེ་ཡིན་ཆོག་གི། ད་འུ་ཆོ་ཆི་ཟིག་ཡིན་ཟེར་ན་ད་ཚོང་གི་ནང་གི་ར་གི་གད་སྙིགས་གི་རང་བཞིན། ཨོ་ལེ་ད་རང་གི་གཉེན་ཤར་གི་རང་གི་ཤར་གི་ཞིག་ཡིན། འདི་རེད་འདི་ཉོ་ན་ཨེ་ཡོད་ག་རེད་འདི་རེད་ཟེར། ད་ངོ་མ་བཤད་ཀྱི་ན་སྔན་ཆད་གི་དེ་ཚོང་དུ་རྒྱག་སོ་སྔན་ཆད་གི་འུ་ཆོ་བདེན་དཔང་གི་རིང་ཡོད་གོ་ནོ་དེ་ཅང་གི་ཚོང་རྒྱག་སོ་དེ། དེང་སྐབས་ཀྱི་AI་གི་དུས་རབས་ཀྱི་ཚོང་རྒྱག་སོ་ངོ་མ་བོ་ཚད་ལྡན་ཡིན་ནི་མ་རེད། ད་ལྟ་ཚད་ལྡན་གྱི་ལམ་ལུགས་ལ་སོང་ན་ད་ཨོ་ད་ཐོན་རྫས་ར་ཚད་ལྡན་ཡོང་ཐུབ་ནི་རེད། ཨོ་ལེ་ཉོ་ནི་དེ་ཁོ་གི་ར་སེམས་བདེ་མོ་ཡིན་ཡིན་ན་ཆོག་ནི་དེ་མོ་ཏག་ཏག་ཡིན་ནི་རེད། དེའི་རྒྱུ་མཚན་གྱིས་ད་འུ་ཆོ་གི་ད་གཏན་ནས་བཟའ་ཆོག་གི་ཡོད་ནི་མ་རེད། ཨོ་ལེ་ད་དེའི་རྒྱུ་མཚན་གྱིས་ད་ཡིན་ད་མིན་ད་དེ་ཡོན་ཏན་ཆེ་ཟིག་དགོས་ནི་མ་རེད། འབྲོག་པ་མང་ཚོགས་ཡི་གེ་མི་ཤེས་ཟིག་ནི་རེད། དེ་གཟུགས་རིས་ཡ་བལྟས་ད་ནི་སྦྱང་བཏང་ན་ད་སྦྱང་ཐུབ་ནི་རེད། ཨོ་ལེ་ད་སྦྱང་ཐུབ་ནི་རེད། དེ་གི་དེ་མོ་གི་ད་སྟབས་བདེ་གི་ཁུར་གི་ད་ཡོན་ཏན་དགོས་ནི་མ་རེད། ད་ཁྱོད་དེ་རང་གི་ནུས་པ་ལ་བརྟེན་ནས་སྦྱང་བ་དེ་ལ་བརྟེན་ནས་ད་ཚང་མ་ཐག་གི་ཆོད་ནས་གཏོང་དགོས་ནི་རེད། དེའི་རྒྱུ་མཚན་གི་ཨོ་ད་ན་ནིང་གི་ཟླ་བ་4པའི་ཚེས་8ལ་ར་ཨོ་ལེ་ད་ཀྲུང་དབྱང་གི་ཨོ་ད་ཆབ་སྲིད་ཅིག་གི་ཚོགས་འདུ་ཚོགས། དེའི་སྟེང་དུ་ནས་མཚོན་ཁ་ཡི་ཅི་ན་ར་ད་AI་འདི་ད་ཧ་ཅང་གི་གལ་ཆེན་ཡིན་ནོ་གི་འདིའི་ཕྱོགས་ད་ལམ་ལུགས་ར་ད་གི་ལྟ་ཚུལ་ར་དེ་མོ་མང་གཏོང་ནི་རེད། ཁྱད་པར་དུ་ད་AI་གི་ད་ཐེངས་གི་དུས་རབས་འདི་གི་AI་ཟེར་གོ་ནོ་འདི་ད་ཆི་ཟིག་རེད་ཟེར་བཏང་ན་ད་གསར་དུ་ད་བསྒྱུར་བཅོས་ཆེ་ཟིག་རེད། ད་བྱུང་གི་འཛམ་གླིང་གི་བསྒྱུར་བཅོས་ཆེ་ཟིག་ཡིན་དང་རེད། ད་མིའི་རིགས་ཀྱི་འཚོ་བ་གི་རིགས་ཚང་མ་ད་མ་འོངས་ན་ད་སློབ་སྦྱོང་ཡིན་ན་ར་ཆོག་གི། ད་ཆི་ཟིག་ཡིན་ན་ར་ད་གི་གི་འདིའི་ལམ་ནས་འགྲོ་རྒྱུ་དེ་མོ་ཡིན་ནི་རེད། དེའི་རྒྱུ་མཚན་གི་ཚང་མ་གི་འདི་ཟོ་ཞིག་གི་དོ་སྣང་ཡིན། ཨོ་ལེ་འདི་ཅིག་ཙི་གེ་ཟིག་ཨེ་ཤེས་གི་དེ་ད་སྔན་ཆད་མཚོན་ཁ་ཡི་ཅི་ན་དབྱིན་ཡིག་མེད་ལ་བ་ནི་མ་རེད། ཁྲེ་ཐི་ཇི་པི་ཐི་ཟེར་གོ་ནོ་འདི་ཤེས་དགོས་ནི་རེད། འདི་སྒོར་མོ་སྟེར་དགོས་ནི་རེད། ཨ་རི་གི་ལས་ནི་རེད། ད་ད་ལོ་མཚོན་ཁ་ཡི་ཅི་ན་ལིའང་ཝུན་ཧྥིན་དགེ་རྒན་ཆེན་མོ་འདིས་ད་ཆི་ཟེར་ན་ཏིབ་སི་ཁི་ཟེར་གོ་ནོ་འདི་ གསར་གཏོད་ཡེད་ཆེ་སོང་ད་སྒོར་མོ་སྐར་མ་གང་ར་སྟེར་དགོས་ནི་མ་རེད། ཨོ་ལེ། ད་འཛམ་གླིང་གི་དུ་གུ་གི་ཟླ་བ་ནི་དེང་སྐབས་མཚོན་ཁ་ཡེད་ཀྱི་ན་ད་ཟླ་བ་འདི་ཆེ་བ་རག་ང་ད་འཛམ་གླིང་ང་ད་ཅག་སོང་། འཛམ་གླིང་གི་འདིའི་ཕྱོགས་གི་ཚན་རིག་གི་ཕྱོགས་གི་འདིའི་ཕྱོགས་གི་ཨོ་ལེ་གཞན་པ་གི་མི་རིགས་ཚང་མ་མར་ར་བསྡུ་བའི་དེ་ཡིན་འགྱོ་དགོས་ནི་དུས་ཚོད་དེ་ཐོན་ད་བ་ནི་རེད། དེ་ཡིན་དང་ན་ད་དེ་ད་ཆི་ཟེར་ན་དེའི་ཀླད་པའི་ནང་ང་ད་ཨོ་ད་གཞན་པའི་འུ་ཆོ་གི་ཅིག་རྩ་དགོས་དང་ན་ར་ད་སྔ་ན་ལྟ་ཅི་ན་ད། ཨོ་ལེ། 20་གི་ལྡབ་20་གི་འཕར། དེ་གི་ད་དེ་གསར་བརྗེ་རེ་ཆེ་རེ་ཚང་ད་ད་དེང་སྐབས་མཚོན་ཁ་ཡེད་ཀྱི་ན་ཨོ་ལེ་བརྒྱ་ནས་1000། 1000་ནས་ཁྲི། ཨོ་ད་ཇེ་ངར་ཇེ་ངར་འགྱོ་དགོས་ནི་ཇེ་མགྱོགས་ཇེ་མགྱོགས་འགྱོ་དགོས་ནི་དེ་མོ་ཟིག་རེད། དེ་ཡིན་དང་ན་ད་འུ་ཆོ་གི་ད་འཛམ་གླིང་སྟེང་ན་སྐད་ཆ་ཆི་ཟིག་བཤད་གོ་ནི་རེད་ཟེར་ན་ད་འདི་མོ་གི་དུས་རབས་ཁྱད་པར་བ་ཅན་ཟིག་གློ་བུར་དུ་ཐོན་དང་ནི། ད་འདི་མོ་གི་འཚོ་བ་འཚོ་སྟངས་ཐ་ན་ཁི་གི་འདི་མོ་འགྱུར་བ་ཆེན་པོ་ཟིག་བྱུང་དང་ན་ད། ད་མང་ཚོགས་རྒྱུན་ལྡན་གྱི་མྱི་གི་ད་ཆི་ཟིག་ཡེད་དགོས་གི་ཟེར་དང་ན་ད་ད་འཚོ་ཐབས་སྣ་ཁ་གཉིས་མིན་འདི་མེད་གི། གཅིག་ཆི་ཟིག་རེད་ཟེར་ན་ཡིན་ད་མིན་ད་ཨེ་གི་ད་ཁི་གི་འདི་རེད་མ་ཚང་མ་གི་སྦྱང་ངེ་འདི་འགྲོ་གི་འདི་ཤེས་གི་ཟེར་གི་འདི་ཁི་གི་དང་འགྲོ་གི་སོང་དང་ན་རང་གི་ཁི་གི་དཔལ་འབྱོར་གི་ཆ་ཡིན་ན་གང་ཡིན་ན་ར་ཡར་ར་འདི་འགྱོ་ཐུབ་ཀྱི་རེད། དེ་མིན་ན་ད་མ་འོངས་ན་ད་ཉོ་ཐུབ་གོ་ད་ད། ད་འཕྲུལ་ཆས་གི་མྱི་ཟིག་ཚེ་རིང་ཐོན་དང་ན་ད་དེ་ཉོ་དགོས་ནི་ད་རང་གི་མི་ཤེས་ག་ཨོ་ལེ། དེ་གི་དགོས་ནི་ད་དེ་གཉིས་དེ་ལས་སྒོར་མོ་བྱིན་ནི་ད་ལས་ད་དེ་མོ་སྣ་ཁ་གཉིས་གི་དགོས་ནི་ད་མ་གཏོགས་ད་མ་འོངས་ན་ཁི་གི་འགྲོ་ལུགས་གི་གི་གཙོ་བོ་དེ་མོ་ཟིག་རེད། ད་དེ་ཡི་བཤད་དགོས་ནི་དེ་མོ་ཟིག་ཨོ་ལེ། ད་དེ་མོ་ཟིག་རེད་ཟེར། དེ་དང་རེད་ས་དེ་ད་གི་ཆོ་གི། ཨོ་ལེ། ད་རུང་ང་ར་ད་གཅིག་ཆི་ཟིག་གི་ཟེར་དང་ན་ད་འདི་ཤེས་བྱ་འདི་མོ་གི་ཁྱད་པར་བ་འདི་ལ་བརྟེན་ནས། ཨོ་ལེ། ད་ཆི་ཟིག་གི་ཟེར་དང་ན་ད་རུང་ང་ར་གི་ཆོ་གི་ད་ལོ་གི་འཛམ་གླིང་གི་ནོ་པེ་ཨར་གི་བྱ་དགའ་ཐོབ་མཁན། ཏེ་མི་སི་ཧ་སི་པི་སི་ཟེར་གོ་ནོ་འདི་དག་གོ་འདི་ད་ཆི་ཟིག་ག་ཡིན་ནི་རེད་ཟེར་དང་ན་2016་ལོ་གི་ནི་ད་ཁིར་གི་ཨོ་ལེ་མིའི་ལུས་ཕུང་གི་སྤྲི་དཀར་འདི་ཞིབ་འཇུག་གི་ཆེད་དུ་སོང་ད། ད་སྔན་ཆད་མཚོན་ཁ་ཡེད་ཀྱི་ན་ད་ལོ་ཁྲི་ཚོ་མང་ང་ཞིབ་འཇུག་ཡེད་དགོས་ན་མྱི་མང་ང་གི་འབུམ་རམས་པ་མང་བོ་གི་ལོ་ཨོ་ལེ་ཁྲི་ཚོ་དུ་མོ་བར་ཁི་གི་ཞིབ་འཇུག་ཡེད་དགོས་ནོ་ཚང་མ་ད་ཨོ་ད་དེ་ཐུང་ཐུང་ཟིག་གི་ནང་ཞིབ་འཇུག་ཡེད་ཚར་ནི་མི་ཚད་ཨོ་ད་འདི་ཁི་གི་མི་གི་ལུས་ཕུང་བ་བརྟག་དཔྱད་ཡེད། འདི་ཚང་མ་ཚགས་སོང་ཟིག་ཚགས་སོང་ནི་ཆེ་རེད། ད་ཆི་ཟིག་རེད་ཟེར་དང་ན་ད་ད་དེང་སྐབས་ད་ལོ་5་ནས་10་གི་རིང་ང་ད་ནད་ཚང་མ་གང་དང་གང་ཡིན་ན་ར་ད་དེང་སྐབས་སྐྲན་ནད་གི་རིགས་ད་འདྲ་མི་འདྲ་བོ་ནི་བཅོས་མི་ཐུབ་པའི་ནད་མེད་གི། ཨོ་དེ་མ་ཡོད་ན་ད་ཆི་ཟིག་རེད་ཟེར་ན་ད་མྱི་ཟིག་ཚེ་ཐག་རིང་རྒྱུ་ར། ད་ལོ་110་ནས་ཡོང་ནི་ལོ་150་ར་གོ་འདུག་རྒྱུ། ད་མ་འོངས་ན་ཐག་མི་རིང་གི། དེ་ཐག་ཆོད་གི། ད་ལུས་ཕུང་གི་ཆ་ནས་ད་ཁི་གི་ལོ་ལོན་རྒྱུ་མེད་ནོ། དེ་ཁི་གི་འདི་ཚང་མ་ཆི་ཡི་ཆེ་སོང་ཡི་དགོས་ན་དེ་མོ་བ་གི་ཟེར། དེ་ད་ཆི་ཟིག་ཡི་དང་ཟིག་ཟེར་དང་ན་འདི་ཞ་ལི་ཆེ་རི་ཞབས་འདྲེན་གི་ཁི་གི་ཚད་གཞི་དེ། བརྒྱ་ཆའི་93་ར་ད་གི་ཐིག་གི་བདུན་འདི་མོ་ཟིག་ཐོན་ནོ་གི་ཟིག་གོ། ད་ཧ་ཅང་གི་ད་ཡ་མཚན་པ་བསམ་ཡས་ལས་འདས་པ་ད་དེ་མོ་ཟིག་རེད། དེ་མི་ཚད་ད་རུང་བ་ར་ཡང་ཡང་ཁི་གེ་ཕྱི་རྒྱལ་གི་སློབ་གྲྭ་སི་ཧྥི་ཐན་ཟེར་གོ་ནོ་འདི་སི་ཏན་ཧྥི་ཟེར་གོ་ནོ་འདི་སློབ་གླིང་གི་འདིའི་ནང་གི་ཨོ་ལེ། དགེ་རྒན་ཆེན་མོ་ཟིག་གིས་ཡང་ཆི་ཟིག་ལས་དང་ཟིག་དང་ན་ཡང་ཨོ་ལེ་མིའི་ནད་རིགས་ཀྱི་ཕྱོགས་གི་འདི་ཁྱད་པར་དུ་སྐྲན་ནད་ཀྱི་ཕྱོགས་གི་འདི་བཅོས་རྒྱུ་ར་བརྟག་དཔྱད་བྱེད་རྒྱུ་ར་སྔོན་འགོག་གི་ཕྱོགས་གི་འདི་ད་བརྒྱ་ཆའི་94་ཟིན་ཐུབ་གི། དེ་དང་རེ་ས་གཙོ་བོ་ད་དུས་ཚོད་ཀྱི་དབང་གིས་ང་འདི་རིང་འདི་དུ་མོ་དུ་ར་གི་རིགས་མང་ང་ཟིག་ཚང་མ་གི་ཅིག་ཤེས་ན་ཧྲ་གི་བསམ་མི་འདི་རིང་འདི་ཅིག་བྲིས་བཞག་པ་འདྲ། ད་དུས་ཚོད་ཀྱི་ད་གི་ཆོ་དུ་མོ་མང་ང་ཟིག་བཤད་གོ་མེད་གི། མདོར་ན་ཆི་ཟིག་རེད་ཟེར་དང་ན། མིའི་ནུས་པ་ལ་བརྟེན་ནས་བཟོས་པའི་ད་འདི་མོ་གི་ཐུན་མོང་མ་ཡིན་པའི་ད་འདི་མོ་གི་དུས་རབས་ཟིག་ག་ཐོན་ནས་སྐབས་འདི་ད་ད་འུ་ཆོ་ཡིན་གཅིག་མིན་གཉིས་དུས་རབས་འདི་འགྲོ་རྒྱུ་གི་ད་གོ་སྐབས་ཅུང་ཙམ་མ་ཐུག་གི་ད་འོ་ནི། ད་རྒན་གཞོན་སུ་དང་སུ་ཡིན་ན་འདི་སློབ་སྦྱོང་ཡིན་འདི་ལམ་མ་ཞུགས་གི་དེ་ཡི་སོང་ན་ད་གཟོད་དུས་རབས་འདི་ཟ་ཆོད་ནི་རེད། ད་ཚང་མ་མཉམ་གཅིག་ག་ལམ་མ་ལངས་དགོས་ནི་རེད། དེ་རིང་ས་ཚོ་མཉམ་གཅིག་ག་འུ་སོང་ན་ད་ཟ་ཆོད་ནི་རེད། ཡང་ཡུལ་ཟིག་དགོས་རེད། ད་སྡེ་གི་ཚང་མ་གི་ལྷོ་ཡིན་འདི། ཀ་བའི་སི་ར་ཡང་དགོས་ཏེ་དེ་རིང་ག་ཡི་དང་ན་ཟ་ཆོད་ཀྱི་ཡིན་ནི་མ་རེད། ད་བར་འདི་ཨ་རི་གི་ཅིའུ་ཅིན་ཧྲན་ཟེར་གོ་ནོ་གྲོང་ཁྱེར་འདི་ད་མཚོན་ཁ་ཡི་ཅི་ན་དེའི་ནང་ན་ད་གཞུང་གི་ཁ་ལོ་བ་ཡོད་ནི་རླངས་འཁོར་ད་ཅང་མེད་གི་ཟེར། གྲོང་ཁྱེར་དེའི་ནང་ན་ད་ཁ་རི་ཁི་རེ་མི་འདི་མི་རིག་གི་ཟེར། ད་འུ་ཆོ་ཀྲུང་གོ་ནང་ཁུལ་གི་ཝུ་ཧན་གི་དེ་ན་ཡང་ལོ་པོ་ཁོའི་ཁྲི་ཟེར། ཨོ་ཡང་དུ་མོ་ཟེར་གོ་ནི་ཡང་ཁ་ལོ་བ་ཡོད་ནི་མ་རེད། ཨོ་ལེ་ཁ་ལོ་བ་དགོས་ནི་མ་རེད། ད་མ་འོངས་ན་ཆི་ཟིག་རེད་ན་ཁ་ལོ་བ་མེད་ནོ་གི་རླངས་འཁོར་འདི་ད་བདེ་འཇགས་རེད། དེ་གི་ད་ཚན་རིག་ལ་བརྟེན་ནས་གང་ཟིག་ན་གི་ཟིག་ཡོད་ནི། གང་ཟིག་ན་དོང་ཟིག་ཡོད་ནི། ཆི་མོ་ཟིག་འཇོག་དགོས་ནི་ཚང་མ་ཁྲིག་སེ་བཏང་བཞག་ཡོད་ནི་རེད། ད་མ་འོངས་ན་གློག་དམར་དེ་མོ་དེ་རེད་ཟེར་གྱི་རེད། དགོས་ཀྱི་མ་རེད་ཟེར་དེ་བཤད་དགོས། ད་ཅི་ཟིག་བཏང་ན་དེ་གི་ཁ་ལོ་བ་མེད་པའི་རླངས་འཁོར་དེ་བཏང་ཐུབ་མཁན་གྱི་ནི་ཧ་ཅང་གི་བདེ་འཇགས་རེད། དེ་ཁ་གི་ད་ཨོ་ལེ་ད་མ་འོངས་ན་དེ་ར་དགོས་ཀྱི་མ་རེད། དེའི་འཕྲོ་ནས་ད་མ་འོངས་ན་ཆི་ཟིག་རེད་ཟེར་བཏང་ན། ད་ས་ཆ་འདི་ས་གི་གོ་ལ་འདི་གྲོན་ཆུང་བྱེད་རྒྱུ་གི་ཆེད་དུ་མཁའ་ལམ་འདི་བཀོལ་སྤྱོད་ལས་རྒྱུ། དེའི་རྒྱུ་མཚན་གི་ད་དེང་སྐབས་མཚོན་ག་ཡེ་ན་འཛམ་གླིང་ན་ད་འུ་ཆོ་གི་སྐྱེལ་འདྲེན་ད་གི་གི་འུ་ཆོ་གི་ད་ཡར་མར་ཡི་གེ་བསྐུར་རྒྱུ་ཟེར་གྱི་མེད་གི། མྱི་འགྱོ་རྒྱུ་ཟེར་མེད། ཆི་ཟིག་ཡིན་ན་ར་ད་མ་འོངས་ན་ཕལ་ཆེར་འུ་ཆོ་འདི་མོ་མྱི་མང་ཟིག་འཚོ་བ་ཐོང་ར་ད་རླངས་འཁོར་མང་བོ་ག་ཡོད་ཀྱི་ཡིན། ད་ཕལ་ཆེར་ད་འུ་ཆོ་གི་ཁ་ལོ་བ་མེད་པའི་གནམ་གྲུ་ཆུང་ཆུང་ཏག་ཏག་ཡིན་ད་དེར། ཨོ་དེ་ལ་མི་འགྱོ་ཀྱི་ཡིན། ད་དེ་མོ་ཟིག་གི་དུས་ཚོད་ལ་གཏོང་སོང་ནི་ད་ལོ་གཅིག་གཉིས་ཟིག་གི་ཚང་མ་ཐོན་འཇོག་ནི་ད། ད་མྱུར་དུ་ཐོན་རྒྱུ་རེད། ད་ཞེ་གི་ཧ་ཅང་གི་ད་ཡ་མཚར་བ་རེད་ཟེར་དེ་མོ་བཤད་གོ་ནི་དུས་ཚོད་དེ་རེད། དེའི་རྒྱུ་མཚན་གི་ད་ཚང་མ་གི་ཨོ་ལེ་དུས་རབས་གསར་བ་ཚན་རིག་གི་འདི་མོ་གི་བཅོས་བསྒྱུར་ཆེན་མོ་གི་དུས་རབས་འདི་ཐོན་ནོ་ནི་སྐབས་འདི་ད་ད་ཚང་མ་གི་དུས་རབས་གསར་བ་ཤེས་བྱ་འདི་ཡག་པ་ཟིག་སྦྱངས་ནས། ད་དེ་ཞིག་གི་རྩ་ཆུ་ཆུ་ཡི་རང་གི་ས་གནས་དང་རང་གི་རང་ལ་འགན་ཁུར་ཟིག་ཁུར་རྒྱུ་དེ་ཧ་ཅང་གལ་ཆེན་པོ་རེད། དེ་ཡི་དང་ན་ཡར་ཀ་གི་གངས་ལྗོངས་ཤེས་རིག་ནོར་བུའི་སློབ་གླིང་མཚོན་ག་ཡེ་ན་ར་ཡང་ཁུལ་གི་རྒྱལ་ཁབ་གི་སྲིད་ཇུས་ར་འགྲོ་ལུགས་མང་ང་ཟིག་བསྟུན་ནས་སྔན་ལྟར་ཨོ་ལེ་འཚོགས་མི་ཆོག་རུང་བ་ར་ཡང་ལག་རྩལ་གི་ཕྱོགས་དུ་སློབ་གྲྭ་འདི་ཕྱིར་ར་འཚོགས་རྒྱུ་ཡི་གེ་ཚང་མ་བྱིན་ནས་ཆོག་མཆན་ཚང་མ་བཀོད་ལས་ད་མྱུར་དུ་འཚོགས་བཏང་ན་ཆོག་ནོ་རྒྱུ་མཚན་དེ་མོ་ཡི་བཞག་ནོ། དེ་ཡིན་དང་ན་ང་ཆོ་གི་ར་ཆེས་ཐོག་མ་ཨོ་ལེ་མང་ཚོགས་ཚང་མ་གི་ཁ་པར་ཆི་ཟིག་བཀོལ་སྤྱོད་ཡེད་དགོས་ནི་ན་འདིའི་ལག་རྩལ་འདི་གཙོ་ཆག་ཡིན། ཨོ་ལེ་ད་རུང་འཚོགས་མི་ཐུབ་གི་ར་འཚོགས་གོ་ནི་སྐབས་དེ་ད་དུས་རབས་འདིའི་རྩ་ཆོད་ཆོད་ཆེད་དུ་ད་ཚང་མ་གི་ལག་རྩལ་གི་ཕྱོགས་དུ་ད་མང་ང་ཟིག་སྦྱང་རྒྱུ་དེ་ང་རེ་བ་བྱས་ནི་ཡིན། བཀའ་དྲིན།